ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་4་པའི་ཚེས་30་ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་ལྟ་དམག་དེ་སྐོར་ལ་ཨ་ནི་བརྙན་ཐུང་865་ཅིག་གསན་ན། དེ་བཞིན་དེ་མཉམ་དེང་སང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ན། དེ་བཞིན་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་ད་དེ་ད་ལྟ་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་གཞན་པ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། ད་འཕོ་འགྱུར་དང་པོ་དེ་ད་དེ་ད་ཁ་སང་ཚེས་28་དང་9་ཚོ་ནང་ལ་ད་ཁེ་ན་ཌ་གི་ནང་ལ་ཨ་ནི་ཁེ་ན་ཌ་ཡི་དེ་ད་ཅིག་ད་གྲོས་ཚོགས་ཀྱི་འོས་བསྡུ་ཅིག་བྱས་ཡོད་པ། ཨ་ནི་འོས་བསྡུ་བྱས་ཙམ་མ་ཡིན་པ་ད་དེ་ད་འོས་བསྡུ་ནང་ལ་ཨ་ནི་མཐའ་མ་ཕེ་ད་ཅིག་ཆབ་སྲིད་ཚོགས་པ་སུ་ལ་རྒྱལ་ཁ་ཐོབ་ཡིན་མིན་དེ་འདྲའི་གང་ལྟར་ཕེ་ད་ཅིག་གསལ་བསྒྲགས་དེ་ནས་ད་ཅིག་བྱེད་རོགས་ཚར་སོང་། དེ་འདྲ་སོང་ཙང་ཨ་ནི་དེ་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་ད་དེ་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ད་ཚོང་གི་དམག་འཁྲུག་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རིམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏི་ད་ཁ་སང་ཚེས་29་གི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་ད་ཏི་ད་ཁ་སང་དང་ཕ་གཞི་ད་ཚེས་28་དང་9་ཚོ་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་ས་ཁུལ་ཧར་ཀིབ་ཀྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་དེར་ད་ཅིག་གྲོང་གསེབ་ཀྱི་བཟོ་ཡམ་དེ་འདྲ་གང་ལྟར་བས་ས་ཆ་ཅིག་ཟ་ཚར་ལེན་ལེན་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་གང་ལྟར་ཅིག་བྱེད་དུ་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་ནང་ལ་འཛིང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ད་གང་ལྟར་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་པ། ཡང་མ་གང་ལྟར་ཅིག་དེ་ཚོ་ཕྱོགས་ལ་གང་ལྟར་བས་ས་ཆ་ཅིག་ཟ་ཡས་དེ་འདྲ་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དེ་འདྲའི་གནས་སྟངས་ད་ཁ་ས་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་ས་ཁུལ་སུ་མི་གི་ཨ་ནི་རྫོང་དཔོན་དེ་ག་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ད་བྱས་འདུག་བ། ད་དེ་ག་རེ་ཟེར་གང་ལྟར་ཁ་སང་ད་ཕལ་ཆེར་ཚེས་26་དེ་ཚོ་ནས་འགོ་བཙུགས་རྗེས་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་སུ་མི་ཕྱོགས་ནས་ད་ཅིག་ཤུགས་ཆེ་བོ་ཞེ་བོ་ཅིག་འཛིང་ཡ་ཐབས་ཤེས་བྱེད་པ། ཡང་མ་གང་ལྟར་ད་ཅིག་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ད་ཅིག་འཛུལ་བའི་ཐབས་ཤེས་བྱེད་ཀྱི་འདུག་ལ་འདི་འདྲ་གང་ལྟར་ཁོ་རང་གསལ་བསྒྲགས་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁ་སི་དང་ཨ་ནི་ཡུཀ་རེན་གྱི་ས་ཁུལ་སུ་མི་གཉིས་བར་ལ་གང་ལྟར་བས་ད་ཅིག་ས་མཚམས་ཡོད། ཡང་མ་གང་ལྟར་ཕ་གི་ནང་ལ་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་བར་ལ་གང་ལྟར་བས་ད་ཅིག་ས་མཚམས་བཟོ་ཡམ་དེ་འདྲ་གང་ལྟར་བས་ད་འཛིང་རགས་རོ། ད་དེ་གི་འཛིང་རགས་སོགས་ནི་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ཚུར་འཛུལ་བའི་ཐབས་ཤེས་བྱེད་ཀྱི་འདུག་ལ་འདི་འདྲ་གང་ལྟར་ཁོ་རང་གསལ་བསྒྲགས་བྱས་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ད་གང་ལྟར་ད་ལྟ་རང་དེར་ད་ཅིག་ཁ་ལོ་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་རེམ་ད་ལྟ་རང་དེར་ད་ཅིག་གང་ལྟར་ཁ་ལོ་དམག་སྲིད་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་དམག་སྲིད་ནང་ལ་དམག་སྤྱི་གསར་བ་ཞིག་བཏིང་ཡས་དེ་འདྲ་གང་ལྟར་བས་ད་ཐབས་ཤེས་བྱེད་ཀྱི་ཡོད། ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཡང་རྡོག་རྡོག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་དམག་སྲིད་ནང་ལ་ད་ཅིག་ས་ཆ་གང་མང་མང་ཞིག་ཟ་ཡ་བཟོ་ཡ་མ་གང་ལྟར་བས་ད་ཅིག་རྒྱལ་ཁ་གང་མང་མང་ལེན་དེ་འདྲས་གང་ལྟར་ད་ཐབས་ཤེས་བྱེད་ཀྱི་ཡོད། ད་གསལ་བོ་གསལ་རྐྱང་རེད་བ། ད་འདི་ག་རེ་ཟེར་ན་ད་འདི་ད་ལྟ་ཚེ་ལ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡའི་ཆེད་དུ་ད་ཅིག་གྲོས་བསྡུར་བྱས་པའི་ཐབས་ཤེས་ཞེ་བོ་བྱེད་ཡོད། ཡ་མ་གང་ལྟར་ད་ཅིག་དེ་འདྲས་ཀྱི་གྲོས་བསྡུར་ཅིག་ཡོང་བའི་ཆེད་དུ་ཕྱོགས་མང་པོ་ནས་ད་གནོན་ཤུགས་མང་པོ་སྤྲད་འདུག་བ་རོ། དེ་འདྲ་སོང་ཙང་ད་ག་ཚོད་སྟབས་ཡག་པོ་བྱུང་བ་ན་ད་གྲོས་བསྡུར་མགྱོགས་པོ་ཡོང་བའི་རེ་བ་ཡོད་རོ། དེ་འདྲའི་སྐབས་སུ་ད་ཅིག་གྲོས་བསྡུར་བྱེད་སྐབས་སུ་སུ་ལ་དམག་སྲིད་ནང་ལ་རྒྱལ་ཁ་མང་ང་འདུག་སུ་ལ་གང་ལྟར་བས་ད་ཅིག་ཁེ་བཟང་མང་ང་དེ་ད་ཅིག་གྲོས་བསྡུར་བྱེད་སྐབས་སུ་གོ་སྐབས་མང་ང་ཡོད་བ། གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་མང་ང་བསྟན་རོ། འོ་དེ་འདྲའི་ག་ད་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡ་ངོས་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་བསམ། འདིར་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ད་ལྟའི་ཆར་ད་པའི་དམག་སྲིད་ནང་ལ་ཨ་ནི་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་མཉམ་དུ་ད་ལྟའི་ཆར་དམག་སྲིད་ནང་དེ་འདྲའི་གནས་སྟངས་ཙམ་མ་ཡིན་པ་ད་གང་ལྟར་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ད་ཁོ་གཉིས་ཕན་ཚུན་གཉིས་བར་དེར་ད་ཅིག་གཏོར་སྐྱོན་དང་རོ། ད་དེ་གི་གཏོར་སྐྱོན་དང་ད་མུ་དེ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་28་ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ག་ཟེར་ད་ད་དེ་ཡོང་བཞིན་པའི་སྤྱི་ཟླ་5་པ་གི་ཚེས་8་དང་9 10་དེ་གང་ལྟར་ཅིག་ཉི་མ་གསུམ་གྱི་རིང་ལ་ཨ་ནི་དམག་རྒྱབ་ཡ་མེད་པ་དེ་རིང་གང་ལྟར་བས་ད་ཅིག་ ཐག་བཅད་འགྲོ་དེ་རེད་ག་ད་གསལ་བསྒྲགས་བྱེད་རོགས། ད་དེ་ད་ལྟ་གསལ་བསྒྲགས་བྱས་དེ་སྒང་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་ལན་འདྲ་བོ་ཞིག་ག་རེ་སྤྲད་ད་དེ་སྒང་ད། ད་གལ་སྲིད་ད་ལྟ་ཟེར་ལ་ར་ཤི་ཡའི་དགྲ་བོ་ལ་ཁ་ལོ་ད་ཅིག་ར་ཤི་ཡའི་ངོས་ནས་ད་ཅིག་དམག་མཚམས་བཞག་བསྡད་པ་ཡིན་ན་ད་ཡིན་གཅིག་གལ་ཅིག་རྦད་དེ་ཉི་མ་གསུམ་གྱི་དེ་རིང་ཁ་ད་དམག་མཚམས་དེར་བཞག་གི་གལ་ཡོད་མ་རེད། ཡང་མིན་ན་རྦད་དེ་སྤྱི་ཟླ་ལྔ་པ་གི་ཚེས་8་9་10་དེ་བར་དུ་སྒུག་དགོས་དེར་གལ་ཡོད་མ་རེད། དེ་ལས་ལྡོག་སྟེ་ད་རྦད་དེ་མདང་དགོང་དེ་རིང་ནས་ད་འགོ་བཙུགས་བྱས་དམག་མཚམས་བཞག་གི་ཡོད། དེ་རིང་ཁ་ད་ཁོ་རང་པས་ད་ལན་དེ་སྤྲད་ཡང་དེ་རིང་ལན་སྤྲད་ཙམ་མ་ཡིན་པ་ད་གང་ལྟར། རྦད་དེ་ད་ལྟ་ཚེ་ལ་རྦད་དེ་གང་ལྟར་དམག་དེ་ཡོངས་སུ་མཚམས་བཞག་ཐུབ་ཀྱི་མེད་པ་ད་གང་ལྟར་ཉི་མ་30་རིང་ལ་ཨ་ནི་དམག་མཚམས་བཞག་གི་དེ་འདྲ་གང་ལྟར་ཁོ་རང་པས་ལན་དེ་སྤྲད་ཡོད། དེ་ཡིན་ན་ད་ག་ཟེར་དེ་ཛེ་ལན་སི་ཀི་དེ་ད་ཅིག་ཉི་མ་30་གི་དམག་མཚམས་བཞག་དེ་ལ་ཡང་ད་ལྟ་ར་ཤི་ཡས་ཁས་ལེན་བྱས་ཡོད་མ་རེད། དེ་དཔེར་ན་ར་ཤི་ཡས་ག་རེ་ཟེར་ན་ཨ་ནི་ད་ལྟ་ཛེ་ལན་སི་ཀི་གི་རེ་བ་རྒྱག་པ་ནང་ད་ཡིན་ད་ཅིག་ཉི་མ་30་རིང་ལ་དམག་མཚམས་བཞག་ཡོད་ན། ཨ་ནི་དེའི་སྐབས་སུ་དང་པོ་དེ་ལ་ད་ལྟ་ར་ཤི་ཡའི་ངོས་དེར་ད་ཅིག་ད་ཡུཀ་རེན་ལ་ཕར་ཁ་ལོ་ད་ཅིག་ཆ་རྐྱེན་མང་པོ་དེ་རོ། ད་དེ་གི་ཆ་རྐྱེན་ཚོ་ཁས་ལེན་བྱོས། ད་དེ་གི་ཆ་རྐྱེན་ཚོ་ཁས་ལེན་བྱས་ན་ཨ་ནི་གཞི་ནས་ད་གང་ལྟར་ཉི་མ་30་གི་ཨ་ནི་དམག་མཚམས་བཞག་ཡ་དེ་རེད། གང་ལྟར་པས་འདོད་པ་ཡོད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བལྟས་རོ། དེ་ར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཉི་མ་གསུམ་གང་ལྟར་ད་ཅིག་དམག་མཚམས་བཞག་ཡ་གང་ལྟར་པས་ཐག་བཅད་རོ། ད་དེ་གི་ཐག་བཅད་དེ་ད་ག་སེ་ཁ་ལོ་ད་ཅིག་ད་ག་བྱེད་རྒྱུ་མེད་དོ། ངའི་གནས་ཚུལ་གང་ལྟར་ད་ཅིག་དམག་མཚམས་བཞག་འདོད་པ་མེད་ཡོད་དེ་འདྲ་གང་ལྟར་པའི་འགྲེལ་བཤད་འདྲ་བོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་རྒྱབ་བྱས། ད་དེ་དཔེར་ན་ག་ཟེར་དེ་ད་པུ་ཏིན་ངོས་ནས་ཨ་ནི་ཉི་མ་གསུམ་རེ་དེ་རེ་ད་ཅིག་དམག་མཚམས་བཞག་གང་ལྟར་ཐག་བཅད་རོ། ད་དེ་གི་ཐག་བཅད་བྱས་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་མགོ་སྐོར་བཏང་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཐག་བཅད་བྱས་ཡོད་རེད། ཨ་ནི་དེ་འདྲའི་སྐད་ཆ་ཛེ་ལན་སི་ཀི་བཤད་འདུག་བ། ད་དེ་ག་རེ་ཟེར་ན་ད་ག་ཟེར་དེ་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་པུ་ཏིན་གཉིས་ཆ་ལ་དཔེ་གནོན་ཤུགས་ཞེ་པོ་སྤྲད་ཡོད། ད་ནི་དམིགས་སུ་བཀར་བྱས་ད་དཔེ་དེང་སང་ཉེ་ཆར་པུ་ཏིན་ལ་ཞེ་པོ་གནོན་ཤུགས་སྤྲད་སོང་། ད་དཔེ་དེ་གང་ལྟར་ད་ཡི་གང་ཡག་ཡག་བྱུང་ན་དཔེ་དེ་དམག་མཚམས་མགྱོགས་བཞག་གི་ཡོད་ཟེར་མ་གང་ལྟར་ད་ཅིག་གང་ལྟར་ད་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་གྱི་ཡོད། དེ་འདྲ་གང་ལྟར་དཔེ་གནོན་ཤུགས་མང་པོ་ཞེ་པོ་སྤྲད་སོང་ང་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ཡང་པུ་ཏིན་ངོས་ནས་དཔེ་ཉི་མ་གསུམ་རིང་ལ་གང་ལྟར་དམག་མཚམས་ཅིག་བཞག་ག་ཆོག་ན་ཡང་དེ་ག་ལོ་ད་ཅིག་ཁྲམ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་དགའ་ཡ་འགྲོ་ཡ་མ་གང་ལྟར་ཅིག་ཁྲོམ་ལ་བརྩི་གི་ཡོད། དེ་འདྲ་གང་ལྟར་དཔེ་རྣམ་པར་བལྟས་རོགས། དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ཅིག་གང་ལྟར་ཁྲོམ་ལ་མགོ་སྐོར་བཏང་ཡ་ཆེད་དུ་ཨ་ནི་དེ་འདྲའི་ཐག་གཅོད་བྱས་པ་རེད། ཨ་ནི་དེ་འདྲའི་གང་ལྟར་དཔེ་འགྲེལ་བཤད་དེ་ར་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་རྒྱ་ནི་དེ་གི་མཉམ་དུ་ད་ལྟ་ཁ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་གང་ལྟར་དམག་མཚམས་རྦད་དེ་བཞག་གི་ཡོད། དེ་འདྲ་གང་ལྟར་དཔེ་ད་ཅིག་བསམ་འཆར་བསྟན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་པུ་ཏིན་ངོས་ནས་ཉི་མ་གསུམ་གང་ལྟར་དམག་མཚམས་བཞག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་གིས་ནས་དེ་འདྲའི་གང་ལྟར་དཔེ་ཆ་རྐྱེན་དེ་འདྲའི་གང་ལྟར་དཔེ་རེ་བ་རྒྱག་གི་འདུག་བ། ད་གང་ལྟར་དཔེ་དེ་ཉི་མ་གསུམ་གྱི་དམག་མཚམས་དེ་ར་བཞག་གི་རྒྱུ་མཚན་གང་ཡང་མེད་ཟེར་ལ་ལྡོག་སྟེ་དཔེ་ད་དམག་མཚམས་ཡོངས་སུ་བཞག་གི་ཡོད། དེ་འདྲའི་གང་ལྟར་དཔེ་ད་ཅིག་བསམ་འཆར་དེ་འདྲའི་གང་ལྟར་དཔེ་སྐད་ཆ་དེ་ར་བཤད་ཀྱི་འདུག་བ། ད་ཡིན་ན་དེ་འདྲའི་སྐད་ཆ་བཤད་པ་ནང་ལྟ་གི་ད་དཔེ་དེ་དམག་མཚམས་ཡོངས་སུ་བཞག་ལ་ཡང་དེ་ཚོ་ཁག་པོ་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ། ད་གང་ལྟར་དམག་མཚམས་དེ་བཞག་ཡའི་ཆེད་དུ་གང་ལྟར་དཔེ་ད་ཅིག་ར་ཤི་ཡའི་ཆ་རྐྱེན་ཁ་ཤས་རོ། ད་དེ་གི་ཆ་རྐྱེན་དེ་ཚོ་ད་དཔེ་དེ་ཁ་སང་ཉི་མ་དང་མ་འདྲ་བ་དཔེ་དེ་དཔེ་ཞེད་སྣང་ཚ་པོ་ཆགས་ཚར་འདུག་བ། ད་རོ་ད་དཔེ་དེ་དཔེར་ན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་པོ་གང་ལྟར་ད་ཅིག་ཁ་ལོ་ད་ཅིག་དམག་དེ་གང་ལྟར་ད་ཅིག་མཇུག་སྒྲིལ་ཐབས་ལམ་དང་པོ་དེ་ཡིན་པའི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ཆ་རྐྱེན་ད་ད་ལྟ་གི་ཆ་རྐྱེན་དེ་ན་དཔེ་དེ་ཞེ་པོ་འགྱུར་བ་འགྲོ་ཚར་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱི་སྐབས་སུ་དེར་ད་ཅིག་ར་ཤི་ཡའི་ཆ་རྐྱེན་བསྟན་རྒྱུ་དེ་དང་ད་ལྟ་ཌོ་ནལ་ཁྲོམ་སླེབས་ཚར་རེད་ཅེས་ཆ་རྐྱེན་དེ་ལ་ཞེ་པོ་འགྱུར་བ་འགྲོ་ཚར། དེ་ཙམ་མ་ཡིན་པ་ད་རྦད་དེ་ཌོ་ནལ་ཁྲོམ་དང་པོ་སླེབས་པའི་སྐབས་སུ་ཆ་རྐྱེན་དང་ད་ད་ལྟ་གི་ཆ་རྐྱེན་དེ་ལ་ཞེ་པོ་འགྱུར་བ་འགྲོ་ཚར་འདུག་བ། ད་དེ་འགྱུར་བ་དེ་འགྲོ་ག་འདྲ་ཟེར་ན་ད་དེ་ད་ལྟ་ཁ་སང་དུ་བ་རང་ཕལ་ཆེར་ད་ཚེས་27་8་ནང་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ལ་ད་བྷ་ར་ཟིལ་གྱི་དེ་རིང་གསར་ཁང་བཅར་འདྲི་བྱས། ད་དེ་གི་བཅར་འདྲི་ནང་ལ་ལེབ་རོབ་ཀྱི་ཆ་རྐྱེན་ཚོ་དཔེ་ཚད་མཐོ་བསྟན་འདུག་བ། ད་གང་ལྟར་དམག་དེ་མཇུག་སྒྲིལ་བ་ན་དང་པོ་དེ་ལ་ད་ཡུཀ་རེན་དང་ཨ་རི་ཚོ་ཆ་རྐྱེན་དེ་ཁས་ལེན་བྱུང་། ད་ཆ་རྐྱེན་དང་པོ་དེ་ག་རེ་ཟེར་ན། ད་དེ་དེ་འདྲ་ཁ་གསལ་དེ་སྔོན་མ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ར་ཡུཀ་རེན་ས་ཁུལ་ཁི་རི་མི་ཡ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཟ་རྒྱུ་གི་ཡུཀ་རེན་གྱི་ས་ཁུལ་བཞི་དེ་ད་དེ་ཚོ་ཚང་མ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨ་ནི་ར་ཤི་ཡ་ཡིན་པ་ཁས་ལེན་བྱེད་འོས་ལབ་ད། ད་དེ་སྤྱིར་བཏང་ད་ཁ་གསལ་དེ་ཁི་རི་མི་ཡ་དེ་ད་གང་ལྟར་ར་ཤི་ཡ་ཡིན་པ་དེ་འདྲ་ཁས་ལེན་ཅིག་བྱས་ཡིན་པ་དེ་རྣམ་འགྱུར་ཁ་སང་དུ་ཨ་རི་བསྟན་སོང་བ། ད་ཡིན་ན་ད་ལྟའི་ཆར་ར་ཤི་ཡ་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་དེ་འདྲ་དམག་དེ་ནང་ལ་ཟ་རྒྱུ་གི་ས་ཁུལ་བཞི་ཆ་གང་ལྟར་ད་ཅིག་ཁྲིམས་ཐོག་ནས་ར་ཤི་ཡ་ཡིན་པ་ཁས་ལེན་བྱེད་དགོས་དེ་ཆ་རྐྱེན་དང་པོ་དེ་བསྟན་གྱི་ཡོད་རེད། འདི་མཉམ་དུ་ཆ་རྐྱེན་གཉིས་པ་དེ། ད་ཡུཀ་རེན་དེ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་demilitary zone སོགས་ལ་ད་demilitary སོགས་ད་ད་ལྟ་ཚེ་ལ་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་ད་དམག་ག་ནས་ཧང་སྟོབས་ཆེ་བོ་རེད་བ། དེ་འདྲ་སོང་ཙང་ད་དེ་གི་སྟོབས་དེ་ཞེ་པོ་སྟོབས་ཆུང་རུ་བཏང་དགོས་ཡ་མ་ག་ད་ཅིག་ཞི་བདེ་གི་རྒྱལ་ཁབ་སོགས་ལ་ད་ཞི་བདེ་ལ་ག་ད་ཞི་བདེ་འགྲིག་མ་ད་ཞི་བ་གི་རྒྱལ་ཁབ་ཅིག་སོགས་ལ་ད་དེ་ཆ་རྐྱེན་གཉིས་པ་རེད་བ། འདི་མཉམ་ད་ཆ་རྐྱེན་གསུམ་པ་དེ། ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ཨ་རི་གི་ངོས་ནས་ད་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞུ་ད་དེ་གི་དཔལ་འབྱོར་ཉེས་པ་ཚང་མ་ཕྱིར་འཐེན་བྱས་ཡོད་རེད། ཨ་ནི་དེ་མཉམ་དུ་ད་ཆ་རྐྱེན་བཞི་པ་དེ་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡའི་པེ་ཤག་དང་ད་ར་ཤི་ཡའི་རྒྱུ་ནོར་མང་པོ་ཞེ་པོ་ཅིག་གཞུང་བཞེས་བཏང་ཡོད་རེད། ད་དེ་གི་གཞུང་བཞེས་བཏང་རྒྱུ་ཚང་མ་གང་ལྟར་ད་ར་ཤི་ཡ་ལ་སྤྲད་དགོས་པ་དེ་ཆ་རྐྱེན་བཞི་པ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཟིན་གྱིས་དེ་རིང་བཀའ་ཅིག་རེད་བ། ད་དེའི་བཀའ་དེ་ཕྱིར་བསྡུ་བྱེད་ཀྱི་རེད་བ། དེ་འདྲའི་གང་ལྟར་ད་ད་ལྟའི་ཆར་ཆ་རྐྱེན་གང་ལྟར་ཞེད་སྣང་ཚོ་མང་པོ་ཞེ་པོ་ཅིག་གང་ལྟར་བསྟན་རེད་བ། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་དཀའ་ངལ་དེ་སེལ་ཧང་སང་ཁག་པོ་རེད་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཁི་རི་མི་ཡ་ད་བཞག་ཆོག་ད་ལྟ་དེ་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ར་ཤི་ཡ་ངོས་ནས་ཟ་རྒྱུ་ཡུཀ་རེན་གྱི་ས་ཁུལ་བཞི་ཆ་དེ་ཁྲིམས་ཐོག་ནས་ག་འདྲ་སེ་ར་ཤི་ཡ་ཡིན་པ་ག་འདྲ་སེ་ཡུཀ་རེན་ཁས་ལེན་བྱེད་རེད། ཡུཀ་རེན་ཙམ་མ་ཡིན་པ་ཨ་རི་དང་ད་འཛམ་གླིང་རྒྱལ་སྤྱི་དེ་ཁས་ལེན་བྱེད་ཐུབ་མ་རེད་བ། རོ་དེར་སོང་ད་དང་པོ་དེ་ཁས་ལེན་བྱེད་ཐུབ་ཡ་རེད་མི་འདུག་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཡུཀ་རེན་དེ་ད་རྦད་དེ་ཡུཀ་རེན་གྱི་ད་ག་འདྲ་དམག་དེ་ཞེ་པོ་ཞིག་སྟོབས་ཆུང་རུ་བཏང་ལ་ནི་དེ་རྦད་དེ་ཡོང་མི་སྲིད་ཡོད། ད་དེ་ཆ་རྐྱེན་རོ། ད་ག་དེ་ག་རེ་ཟེར་ན་ད་ད་ལྟ་ཟེར་ལ་དཔེར་ན་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་གྱི་ཆེད་དུ་ཡུཀ་རེན་གྱི་ཆ་རྐྱེན་གལ་ཆེ་དེ་ག་རེ་ཟེར་ན་ཨ་ནི་ཡུཀ་རེན་ལ་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་མཁན་དེ་རིགས་གང་ལྟར་དེ་མ་འོངས་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་མཁན་གང་ལྟར་ཁས་ལེན་བྱེད་མཁན་ཅིག་དགོས་ཡོད་བ། དེ་འདྲ་སོང་ཙང་ད་དེ་སྲུང་སྐྱོབ་བྱེད་མཁན་ལ་ད་གང་ལྟར་ཕྱིའི་རྒྱལ་ཁབ་གང་ལྟར་ད་ཅིག་དམག་མི་དང་ཕྱིའི་རྒྱལ་ཁབ་ཀྱི་དེར་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཚོགས་པ་ཅིག་སྲུང་སྐྱོབ་བྱས་ཙམ་མ་ཡིན་ད་དེ་ལས་གལ་ཆེ་དེ་ཡུཀ་རེན་ཁོ་རང་གི་ངོས་ནས་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཐུབ་དགོས་རེད་བ། ད་དེ་སྲུང་སྐྱོབ་བྱེད་ཐུབ་པ་ལ་ཡུཀ་རེན་གྱི་དམག་མི་དེ་སྟོབས་ཆེ་བོ་ཚད་དང་ལྡན་པ་ཞིག་དགོས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ནི་ཡུཀ་རེན་གྱི་ཁ་ལོ་ད་ཡུཀ་རེན་གྱི་དམག་གི་སྟོབས་དེ་ཆུང་རུ་ཞེ་པོ་བཏང་ཆ་རྐྱེན་དེ་སྒྲུབ་ཐུབ་ཡ་རེད་མི་འདུག་བ། རོ་དེར་སོང་ཙང་འདི་འདྲའི་ཆ་རྐྱེན་ཚོ་ག་ད་སྒྲུབ་མ་ཐུབ་ཡ་ན་ད་ར་ཤི་ཡའི་ངོས་ནས་དམག་མཚམས་བཞག་ག་མིན་པ་དེ་གང་ལྟར་ད་སྐད་ཆ་བཤད་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཡུཀ་རེན་ཚང་མ་གི་ངོས་ནས་གང་ལྟར་ད་ཅིག་ར་ཤི་ཡ་ལ་ཕར་ད་ཆ་རྐྱེན་ག་ཚོད་མ་ག་གནོན་ཤུགས་ག་སྤྲད་སོང་ད་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་གྱི་ཡོད་དེ་རེད། གང་ལྟར་པའི་གནོན་ཤུགས་སོགས་སྤྲད་ཀྱི་འདུག་དེ་ཡིན་ན་ད་དེ་སྤྲད་པ་ནང་ལྟར་གྱི་ད་ཅིག་མགྱོགས་པོ་ཞེ་པོ་མཇུག་སྒྲིལ་དེ་ཁག་པོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་ད་ཅན་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་དེར་ད་ཅིག་སྐད་ཆ་བཤད་སྟངས་ཁ་ཤས་ལྟ་ཡི་སྐབས་སུ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་གང་ལྟར་བས་ད་ཅིག་བཀག་རྡོ་འདྲ་བོ་བྱས་ཡང་མ་གང་ལྟར་བས་རྡོག་རིལ་འདྲ་བོ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ད་ཡིན་ན་དངོས་གནས་ཚོ་ད་ལྟའི་ཆར་ཛེ་ལན་སི་ཀི་མ་ཡིན་པ་པུ་ཏིན་རེད་འདུག་བ། ད་གང་ལྟར་ག་རེ་ཟེར་ན་པུ་ཏིན་ངོས་ནས་ད་ཅིག་དུས་ཚོད་ལས་སྤེལ་བའི་གནས་སྟངས་ལས་སྤེལ་བའི་གོམ་པ་ཞིག་རྒྱག་གི་འདུག་བ། ད་དུས་ཚོད་གནས་སྟངས་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ཕའི་གནས་སྟངས་ལ་སྤེལ་ཁོ་ཁེ་བཟང་ལེན་གྱི་འདུག་བ། ད་དཔེར་ན་ཆ་རྐྱེན་དུ་མཐོ་རུ་མཐོ་རུ་བཏང་རྒྱུ་མཚན་དེ་ཁ་ཅིག་ད་དེ་ད་ལྟ་ཟེར་ལ། འཛམ་གླིང་རྒྱལ་སྤྱི་གི་ད་ཆབ་སྲིད་ཀྱི་གནས་བབ་དང་བདེ་འཇགས་ཀྱི་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་ཆགས་འདུག་བ། འོ་དེ་འདྲའི་སྐབས་སུ་ད་ཨ་རི་ཡིན་ན་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཡུཀ་རེན་གཅིག་པུ་ལ་དོ་སྣང་བྱེད་ཐུབ་ཡ་ཁག་པོ་རེད་འདུག་བ། དེ་འདྲ་སོང་ཙང་ད་གང་ལྟར་ཡུཀ་རེན་ལ་ཨ་རིའི་རྒྱབ་སྐྱོར་མེད་པ་ནི་དེའི་སྐབས་སུ་ད་ཅིག་ཡུཀ་རེན་ཞེ་པོ་བྱེད་ཐུབ་ཡ་ཞིག་གང་ཡང་མེད་པ། དེ་འདྲ་སོང་ཙང་ར་ཤི་ཡའི་ངོས་ནས་ཆ་རྐྱེན་དེ་ཡིན་བཟོ་དུས་ད་ཚད་མཐོ་རུ་འགྲོ་བཞིན་དུས་གང་ལྟར་ཞེད་སྣང་ཚ་རུ་བཏང་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཨ་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་ད་ཅིག་དེ་ད་ག་ད་ཕྱིའི་རྒྱལ་ཁབ་ལ་ལྟ་ཉན་ཡང་ཕྱིའི་རྒྱལ་ཁབ་ལ་དེ་འདྲ་ག་ད་བས་ད་ཅིག་ག་ད་ལས་ཀ་བྱེད་འདི་རིགས་ད་ཅིག་ཡུཀ་རེན་གྱི་གསང་བའི་ལས་ཁུངས་ལ་ཨ་ནི་གཏད་ར་འདྲ་བོ་ཅིག་ག་ད་དེ་གཏད་ར་ད་རྡོག་རྡོག་གང་ད་ཁ་སང་དུ་ད་ར་ཤི་ཡའི་ནང་ལ་ར་ཤི་ཡའི་དམག་དཔོན་མཐོ་བོ་ཅིག་དེ་འདྲ་ག་ཟེར་དེ་ཡུཀ་རེན་གྱི་གསང་བའི་ལས་ཁུངས་ནས་གང་ད་ཅིག་ལྐོག་གསོད་བཏང་བ་ད་དེ་གང་ད་ལྐོག་གསོད་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་འདྲ་གང་ད་བས་གཏད་ར་འདྲ་བོ་ཅིག་བཏང་ཞིག་དེ་བཞིན་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ད་ཚེས་28ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་ད་དེ་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁ་སི་དེར་ད་ཅིག་དམག་འཐབ་ནང་ལ་ར་ཤི་ཡའི་དམག་མི་ལ་ཡོངས་སུ་རྒྱལ་ཁ་ཐོབ་ཡོད་པའི་དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱ་རུ་ད་དེ་ད་གསལ་བསྒྲགས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ཁ་ལོ་ད་ཅིག་བསམ་ཚུལ་སེམས་ད་གླེང་སློང་གལ་ཆེ་བོ་ཅིག་ག་རེ་ད་དེ་ན་ནིང་དེ་ད་2024སྐབས་སུ་ད་ཡུཀ་རེན་གྱི་ངོས་ནས་ད་ཅིག་དམག་སྤྱི་གསར་བ་ཟེར་དེ་རིགས་གང་ད་ཅིག་ཐབས་ཇུས་གསར་བ་ཞིག་བཏིང་རྗེས་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་དེ་རིགས་ད་ཅིག་གློ་བུར་གྱི་གང་ད་ཅིག་ཕར་རྒོལ་བྱེད་རོགས་ད་དེ་གི་ཕར་རྒོལ་བྱེད་ཀྱི་རྒྱབ་ལོགས་ཀྱི་ཐབས་ཤེས་དང་དམག་ཤེས་དེ་ད་ནོར་ལ་བར། ད་དེ་ག་རེ་ཟེར་ན་ད་གང་ད་ད་ཅིག་ད་ཁ་སང་ད་པུ་ཏིན་བཤད་པ་ནང་དེ་གང་ད་ཕེ་ད་ར་ཤི་ཡ་ལ་རྒྱལ་ཁ་ཡོངས་སུ་ཐོབ་ཡིན་ན་མིན་ན་ད་གང་ད་ཕ་གི་ནང་ལ་ད་ཡུཀ་རེན་ལ་གྱོང་དེ་རག་ཚར་སོང་བ་རོ། དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ནས་ད་ཅིག་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ད་ཅིག་ཕར་རྒོལ་དང་གང་ད་ཕེ་ད་ཅིག་གང་ད་འཛིང་གི་སྐབས་དེ་འདྲའི་དུས་ཚོད་སྐབས་སུ་ར་ཤི་ཡའི་ངོས་ནས་ཡུཀ་རེན་ཤར་ནང་ལ་ཨ་ནི་ཡུཀ་རེན་ས་ཆ་དང་གང་ད་དེར་ཡུཀ་རེན་གང་ད་ད་ཅིག་གང་ལ་ས་ཁུལ་གལ་ཆེ་མང་པོ་ཞིག་ཟ་ཚར་རོ། དེ་འདྲ་སོང་ཙང་ཁ་སི་ནང་བཙན་འཛུལ་བྱེད་ཀྱི་རྒྱབ་ལོགས་ཀྱི་ཐབས་ཇུས་དང་ད་དམག་ཤེས་སུ་ནོར་ར་རེད་ལ་དེ་འདྲ་ཡང་ད་ལྟའི་ཆར་བསམ་ཚུལ་ཞིག་འདིར་གཅིག་ཡོང་བསྡད་ཡོད། འོ་ལགས་སོ། འོ་ད་དེང་དུས་འདི་མཐའ་མ་དེ་གནས་ཚུལ་གཅིག་ལ་ད་དེ་ག་རེ་ཟེར་ན་དེ་ད་ལྟ་ག་རེ་ཟེར་དེ། ད་ཕལ་ཆེར་ཁ་སང་ད་ཚེས་ ཚེས་8་ཀྱི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ལྟ་ཅིག་ཨ་རིའི་ནང་ལ་ཡོད་རྒྱུ་གི་ཡང་དེ་ལྟ་གསར་ཁང་ཕལ་ཆེར་ABC་ལ་རོ། ད་དེ་འདྲའི་གསར་ཁང་ཞིག་ནས་བཅར་འདྲི་བྱས་རོ། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ཌོ་ནལ་ཊམ་གྱིས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ད་འདི་གང་ལྟར། ད་ལྟ་ར་ཤི་ཡ་ཡིན་ན་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ཚང་མ་མ་ཟད་གང་ལྟར་ཡུཀ་རེན་རྒྱལ་ཁབ་ཚང་མ་མ་ཟད་གང་ལྟར་ཐུག་ས་གཙོ་བོ་དེ་ད་པུ་ཏིན་ཐུག་ག་ཚོད་ཊམ་ག་ཚོད་གང་ལྟར་གང་ལྟར་ཊམ་ཁོ་རང་གི་སྲིད་ཇུས་སྟེང་དུ་ཡང་གང་ཊམ་གྱི་དེ་འདྲ་ད་གང་ལྟར་ཅིག་གང་ལྟར་འཇོན་ཐང་ཞིག་ལ་བརྟེན་རྗེས་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ཚང་མ་ཟ་ཡ་མ་ལན་དེ་འདྲ་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་ད་ཡིན་ན་དེའི་སྐད་ཆ་ཚོ་ག་ཚོད་བདེན་པ་ཡིན་མིན་དེ་ད་ང་ཚོ་ཚང་མ་གོ་མགོ་ཟུར་བལྟས་ན་གང་ལྟར་ག་རེ་མ་ག་ད་ཅིག་ཨ་རིའི་སྲིད་འཛིན་ཊམ་དེ་ག་དུས་ན་བས་འདི་རེད་འདུག་ད་ང་ཁོ་རང་རེད་ད་ང་ཡི་ཅིག་བྱས་ཡིན་ད་ང་བྱས་ཀྱང་རེད་འདུག་ད་གང་ལྟར་བས་གང་ལྟར་ནོར་འཁྲུལ་ཚང་མ་གང་ལྟར་ཁག་དཀྲི་བྱེད་ས་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཞྭ་མོ་ཚང་མ་གཡོག་ས་དེ་ད་ཨ་རིའི་སྲིད་འཛིན་བའི་ཌེན་ཚོས་རྟག་པར་ཞིང་བའི་ཌེན་བའི་ཌེན་དེ་འདྲ་བྱ་རོགས་དེ་འདྲ་སོང་ད་གང་ལྟར་ཊམ་ངོས་ནས་དེ་དང་ཁ་སང་དེ་འདྲ་ཡང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ཅིག་ཆགས། ད་དེ་ཡང་དེ་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལུས་ད་དེ་ག་ཟེར་དེ་ད་དེ་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ཀྱི་ཐད་ཀར་གང་ལྟར་ཁོ་གཉིས་དཀའ་ངལ་དེར་གལ་མ་ཡིན་པ་ད་རྡོག་རྡོག་གང་ལྟར་དེའི་དཀའ་ངལ་དེ་ལ་བརྟེན་བྱས་ད་ཨ་རི་དང་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧུ་ཐི་གཉིས་བར་ལ་དེ་བས་ད་ཅིག་གདོང་གཏུག་ཞུ་ཡོད་མེད་ཡང་མ་གང་ལྟར་ཁོ་གཉིས་གང་ལྟར་བས་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་བྱུང་སོང་། ད་དེ་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལུས་ད་དེ་ད་ཕལ་ཆེར་ཁ་སང་ཚེས་29་གི་ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་དམག་གི་གནམ་གྲུ་ཁ་ལོ་ད་ཅིག་ཡར་ལྡན་ཞོན་པ་གང་ལྟར་གང་ལྟར་དམག་གི་གནམ་གྲུ་ཏིག་གང་ལྟར་ད་ཅིག་གལ་ཆེ་བོ་ཅིག་ཨ་ནི་ད་ལྟ་མཚོ་དམར་པོ་ནང་ལ་ཟགས་ཚར་བའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ལྟར་བསྟན་པ་དེ་ད་ལྟ་དམག་གི་གནམ་གྲུ་དེ་མིང་ལ་དམག་གི་གནམ་གྲུ་དེ་མིང་ལ་ག་རེ་འདི་རེད་ཤག་ཚོ་ག་ཟེར་དེ། FA-18E Super Hornet ལན་ཧོར་ནེཊ་ལན་དེ་འདྲ་གང་ལྟར་བས་ད་དམག་གི་ཞེ་བོ་ད་དེ་འདྲ་གང་ལྟར་དམག་གི་གནམ་གྲུ་ཁ་སང་མཚོ་ནང་ལ་ཟགས་རེད། ད་རྡོག་རྡོག་བྱས་ན་གང་ལྟར་དེ་ད་ལྟ་དམག་གི་གནམ་གྲུ་དེ་ལ་ད་ལྟ་ཨ་རི་གི་ཌོ་ལར་ས་ཡ་60་རེད་འདུག་འོ་དེ་འདྲ་སོང་ད་དེ་འདྲ་གང་ལྟར་བས་གནམ་གྲུ་གོང་ཆེ་བོ་དེ་འདྲ་གང་ལྟར་བས་ད་ཅིག་གནམ་གྲུ་དེ་གང་ལྟར་ཡར་ལྡན་ཆེ་བོ་གང་ལྟར་བས་མཚོ་ནང་ཟགས་དེ་མཚོ་ནང་ཟགས་ཡ་དང་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཨ་རི་གི་མཚོ་དམག་གི་ད་ལམ་སང་དེ་འདྲ་ད་ཅིག་ཁ་ལོ་ད་ཅིག་གང་ལྟར་དཔེར་ན་ཧུ་ཐི་གི་གཏོར་སྐྱོན་དང་གང་ལྟར་ཧུ་ཐི་དེ་འདྲ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་ལ་བརྟེན་བྱས་ཟགས་ཡོད་པ་ད་ཁས་ལེན་དེ་འདྲ་གལ་ཆེ་གི་ཡ་མ་རེད། དེ་ནས་གང་ལྟར་ད་ཅིག་ད་ལྟའི་ཆར་གནས་ཚུལ་ག་ལ་གང་ལྟར་མང་པོ་ལ་ལྟ་ཡ་སྐབས་སུ་ད་འདི་གང་ལྟར་ཧུ་ཐི་གི་དེ་འདྲ་གང་ལྟར་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ཟགས་རྒྱུ་རེད་འདུག་ད་འདི་ག་རེ་ཟེར་ན། ད་འདི་ད་ལན་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་ལྟ་ཡེ་མེན་གྱི་ནང་ལ་ཡོད་རྒྱུ་ད་ལྟ་ཧུ་ཐི་གི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་སོང་། ཡང་མིན་ན་ཨི་ཟི་རལ་ལ་ཕར་གང་ལྟར་དཀའ་ངལ་ཞིག་སྤྲད་ཡའི་ཆེད་དུ་ད་ལྟ་ག་ཟེར་དེ་ད་ལྟ་མཚོ་དམར་པོ་བརྒྱུད་ནས་འགྲོ་མཁན་དེར་ད་ཅིག་ཨི་ཟི་རལ་གྱི་གྲུ་གཟིངས་ཨ་ནི་ཨི་ཟི་རལ་གྲུ་གཟིངས་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་གྲུ་གཟིངས་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་གང་ལྟར་བས་ན་ད་ཅིག་གཏོར་སྐྱོན་བཏང་གང་ལྟར་ད་ཅིག་ཁོང་ཚོ་ད་ལས་འགུལ་རེ་འགོ་བཙུགས་སོང་བ། ད་དེ་རྡོག་རྡོག་གང་ལྟར་ད་ལྟ་མཚོ་དམར་པོ་བརྒྱུད་ཨ་ནི་ད་ལྟ་ཨི་ཇིབ་ཀྱི་གང་ལྟར་སུའེ་ཙི་ཀ་ནལ་བརྒྱུད་བྱས་འཛམ་གླིང་རྒྱལ་སྤྱིའི་གྲུ་གཟིངས་མང་པོ་ཞེ་པོ་ཅིག་གང་ལྟར་ཕྱིན་ནས་འགྲོ་རེད་བ། དེ་འདྲ་སོང་ཙང་དེ་ཚོ་གང་ལྟར་དཀའ་ངལ་སྤྲད་དེ་འགོ་ཚུགས་ཡོད་སྐབས་སུ་དེའི་སྐབས་སུ་ད་དེ་གང་ལྟར་དཀའ་ངལ་དེ་ཅིག་གང་ལྟར་དེ་གང་ལྟར་ཧུ་ཐི་དཀའ་ངལ་སྤྲད་དེ་པའི་བཀག་ཡག་ཆེད་དུ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་ཡང་མ་མཚོ་དམག་གི་དེར་ད་ཅིག་ག་ལ་ང་ཚོ་ད་ཅིག་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ཆེ་བོ་དེ་འདྲ་ཧེ་རི་ཊུ་མེན་ལབ་མཁན་དེ་མཚོ་དམར་པོ་ནང་སླེབས་སོང་ང་། ད་དེ་ག་རེ་བྱས་སླེབས་ཟེར་ན་ད་ཧུ་ཐི་གང་ལྟར་ད་ཅིག་དཀའ་ངལ་ཧུ་ཐི་དེར་ད་ཅིག་གང་ལྟར་གནོད་སྐྱེལ་ཡ་དེ་དཀའ་ངལ་ཞིག་ཏུ་གང་ལྟར་འཕེལ་སླེབས་རོ། དེ་འདྲ་སོང་ཙང་ད་ཁ་སང་ཕལ་ཆེར་ཚེས་28་ཚོ་ནང་ལ་ཨ་ནི་ཧུ་ཐི་གི་ངོས་ནས་ཨ་ནི་འདི་གི་གང་ལྟར་ད་གྲུ་གཟིངས་ཆེ་བོ་དེ་འདྲ་ཧེ་རི་ཊུ་མེན་ལ་དེར་ད་ཅིག་གཏོར་སྐྱོན་བཏང་ཆེད་དུ་ད་ཅིག་མེ་ཤུགས་འཕུར་མདའ་གི་བཟོ་ཡམ་དེ་འདྲ་གང་ལྟར་བས་མི་མེད་གནམ་གྲུ་ཞིག་གང་ལྟར་ཅིག་བཏང་ཟེར་རོ། དེ་འདྲ་སོང་ཙང་དེ་འདྲའི་གང་ལྟར་མི་མེད་གནམ་གྲུ་བཏང་སྐབས་སུ་ཨ་ནི་དེ་གི་གྲུ་གཟིངས་དེ་ལ་ཐད་ཀར་གཏོར་སྐྱོན་ཞིག་མ་ཕོག་པའི་ཆེད་དུ་ཨ་ནི་ཨ་རི་དེར་ད་ཅིག་གྲུ་གཟིངས་བཏང་མཁན་ངོས་ནས་ལམ་སང་གྲུ་གཟིངས་ཁ་རུ་བཅད་འདུག་གང་ལྟར་ཁ་བསྐོར་འདུག་རོ། དེ་འདྲ་ཁ་བསྐོར་བའི་སྐབས་སུ་ད་རྡོག་རྡོག་གང་ལྟར་ཁ་མ་བསྐོར་སྔོན་ལ་གང་ལྟར་ད་ཅིག་གྲུ་གཟིངས་ནང་གྲུ་གཟིངས་སྒང་ལ་ཡོད་རྒྱུ་གི་ད་དེ་དམག་གི་གནམ་གྲུ་ལ་མདའ་དེ་འདྲ་གས་ཅིག་བཏང་ཟེར་རོ། དེ་འདྲ་སོང་ཙང་ཨ་ནི་ཁོ་ཧོབ་དེ་བས་ཁ་བསྐོར་བའི་སྐབས་སུ་ད་ཕལ་ཆེར་དེ་ད་དེ་དམག་གི་གནམ་གྲུ་དམག་གི་གྲུ་གཟིངས་དེ་ག་དམག་གི་གནམ་གྲུ་དེ་ད་ཆུ་ནང་མཚོ་ནང་ཟགས་ཡིན་ཟེར་བ། ད་དེ་དེང་དང་རླུང་རྟ་རྒྱུག་ནི་དེ་ད་གྲུ་གཟིངས་ག་ཚ་དེ་གནམ་གྲུ་བཏང་མཁན་ག་ཚ་ད་ཅིག་ཁ་ལོ་བ་ཚོ་ལ་ག་ཚ་ད་རྐྱེན་དེར་གལ་ཆེམ་དེ་ཕལ་ཆེར་ཁ་ལོ་བ་གཉིས་ནང་ནི་གཅིག་ལ་ག་ཚ་རྨས་སྐྱོན་ཆུང་ཆུང་ཞིག་མ་གཏོགས་གཞན་མ་ཚོ་ད་གལ་ཅིག་ཆེ་ཟེར་རོ། ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་ཅིག་ཁ་སང་གང་ལྟར་ཧུ་ཐི་གི་དེར་ག་གང་ལ་བརྟེན་བྱས་ཨ་ནི་ཨ་རི་དེར་ད་ཅིག་གནམ་གྲུ་གལ་ཆེ་བོ་ཅིག་མཚོ་དམར་པོ་ནང་ཟགས་ཚར་འདུག་བ། རོ། ད་དེ་ཡང་གང་ལྟར་དེ་ཨ་རི་གིས་དེ་རིང་ཁས་ལེན་བྱེད་ཀྱི་ཡིན་ན་མེད་ན་གང་ལྟར་ཧུ་ཐི་ངོས་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཞུས་འདུག་ད་གང་ལྟར་ཁོང་ཚོ་ཡིས་ཅིག་དགྲ་ཤ་ཞིག་སློག་ཡང་ཏོག་ཏོག་ཡིན་ན་ཡང་མ་གང་ལྟར་ཁོང་ཚོ་ཁས་ལེན་སློག་ཡིན་ལབ་འདུག་ད་དེ་ཁས་ལེན་ག་རེ་ཟེར་ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་26་དེ་ཚོ་ནང་ལ་ད་ལྟ་ཨ་རི་གི་ངོས་ནས་ ཨ་ནི་ཡེ་མེན་གྱི་ནང་གཏོར་སྐྱོན་ཤུགས་ཆེ་ཞེ་པོ་ད་འདི་གི་གཏོར་སྐྱོན་ནང་ལ་ཨ་ནི་ད་གང་ལྟར་ཧུ་ཐི་དང་འབྲེལ་བ་ཡོད་གང་ལྟར་ཕལ་ཆེར་ད་ཅིག་མི་མང་ཕལ་ཆེར་རྦད་དེ་35་ལས་བརྒལ་བ་དང་བསད་ཚར་སོང་བ་རོ། འོ་དེའི་གང་དེ་ལ་གང་ལྟར་ཁས་ལེན་དང་གང་ལྟར་ད་ཅིག་དགྲ་ཤ་འདྲ་བློ་ཡིན་ལ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ན་དེ་གི་མཉམ་དུ་ད་གང་ལྟར་ག་ཟེར་དེ་ཧན་ད་ཧུ་ཐི་ལ་བརྟེན་བྱས་གང་ལྟར་ཨ་རི་དེ་འདྲ་ཅིག་ཁ་ལོ་ད་ཅིག་མཁའ་དམག་གི་གནམ་གྲུ་གལ་ཆེ་བ་ཅིག་མཚོ་ནང་ཟག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མི་མེད་གནམ་གྲུ་གལ་ཆེ་བོ་ད་དེ་མི་མེད་གནམ་གྲུ་མིང་ལ་ག་རེ་དེ་རེད་དང་ཚོ་ག་ཟེར་ MQ-18་རི་པར་ཌོ་རོན་འོ་ད་དེ་འདྲ་གི་ཕལ་ཆེར་མི་མེད་གནམ་གྲུ་དེ་ཡིན་ཙམ་ཅིག་ཧུ་ཐི་གིས་གཏོར་ཚར་འདུག་བ། རོ་ད་དེ་གི་མི་མེད་གནམ་གྲུ་ཚོ་ལ་ཨ་རི་གི་ཌོ་ལར་ས་ཡ་30་རེད་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ད་ལས་ད་ད་ཧུ་ཐི་དང་ཨ་རི་གཉིས་ཕལ་ཆེར་གདོང་ཐུག་ཚོ་ནང་ལ་ད་གང་ལྟར་ཨ་རི་གིས་ན་ཕར་ཧུ་ཐི་ལ་དཀའ་ངལ་ཞེ་པོ་སྤྲད་པ་ནང་ལྟར་གང་ལྟར་ཧུ་ཐི་གིས་ན་གང་ལྟར་ཨ་རི་ལ་དེ་གང་ལྟར་ད་གྱོང་ཞིག་སྤྲད་ཀྱི་ཡོད་དེ་གང་ལྟར་ཕར་རྣམ་པ་རེད་འདུག་བ། རོ་ད་དེ་འདྲ་ཁ་སང་ད་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ད་ཧུ་ཐི་གིས་དེ་རེད་ད་ཅིག་གཡུག་རྒྱུ་དེ་རེད་གང་ལྟར་མེ་ཤུགས་འཕུར་མདའ་ཁ་ཤས་ག་ལ་གང་འཚམ་ཡར་ལྡན་ཆེ་བ་ཡིན་པ་ཁ་ཤས་ག་ལ་གང་འཚམ་ཞེད་སྣང་ཚ་བོ་དེ་རེད་ཡོད་དེ་རེད་གང་ལྟར་གནས་ཚུལ་ཐོན་གྱི་འདུག་ར། འོ་དེ་བདེན་པ་ནང་ལྟར་གང་ལྟར་ད་ལྟའི་ཆ་ལ་བས་གང་ལྟར་ད་ཅིག་མཚོ་དམར་པོ་ནང་ལ་ཨ་ནི་ཨ་རི་གི་མཚོ་དམག་ལ་ཡང་དེ་འདྲའི་གང་ལྟར་བས་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རེད་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ་ཡང་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ཡང་ད་ཁ་སང་ཚེས་28་དང་9་སུ་ནང་ལ་ཡང་ད་ཁེ་ན་ཌ་གི་ནང་ལ་ཨ་ནི་ཁེ་ན་ཌ་ཡི་དེ་རེད་ད་ཅིག་ཡང་ད་གྲོས་ཚོགས་ཀྱི་འོས་བསྡུ་དེ་བྱས་ཡོད་བ། ཨ་ནི་དེ་གི་འོས་བསྡུ་ནང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་གང་ལྟར་ཆབ་སྲིད་ཚོགས་པ་ཡང་ད་ཡང་ད་ལི་བྷ་རལ་ལབ་དགོས་རེད་ཡང་ད་ང་ཚོ་གུ་ཡངས་ཚོགས་པ་རེད་བ། ད་དེ་གི་ཆབ་སྲིད་ཚོགས་ལ་རྒྱལ་ཁ་ཐོབ་ཡོད་དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་དེང་རོ་དེར་སོང་ཙང་ཨ་ནི་ད་དེ་གང་ལྟར་ད་ཅིག་གནད་དོན་དེ་སྐོར་ལ་གང་ལྟར་ཅིག་བྱེད་སྟངས་དེ་ཅིག་ད་ང་ཚོ་ག་ཟེར་དེ་དེ་འདྲ་ཁེ་ན་ཌ་གི་ནང་ལ་ཨ་ནི་དེ་འདྲ་ད་ཅིག་གྲོས་ཚོགས་ཀྱི་འོས་བསྡུ་དེ་ཡོང་གི་ཡོད་ད་ད་དེ་ཁ་སང་ཟླ་བ་ཚོ་ནས་འགོ་བཙུགས་ཚར་བ། ད་གང་ལྟར་ཁ་སང་ཟླ་བ་ཚོ་ནས་ད་ལྟ་དེ་ད་ཁ་སང་ད་གྲོས་ཚོགས་འོས་བསྡུ་མ་བྱས་སྔོན་ལ་ད་ཁེ་ན་ཌ་གི་གཞུང་འཛིན་མཁན་གྱི་གྲོས་ཚོགས་ག་ད་ཆབ་སྲིད་ཚོགས་པ་དེ་ད་དེ་རུ་ང་ཚོ་དེ་ལི་བྷ་རལ་པར་ཊི་ཡང་མིན་ད་ཅིག་གུ་ཡངས་ཆབ་སྲིད་ཚོགས་པ་ཆགས་རུ་དེར་སོང་ཙང་ད་ཁ་སང་དུ་བ་གུ་ཡངས་ཆབ་སྲིད་ཚོགས་པ་གི་ད་ཅིག་འགོ་ཁྲིད་ཡང་མིན་ད་ཁེ་ན་ཌ་གི་ད་ག་ཚ་དེ་སྲིད་བློན་གསར་པ་མཱག་ཀར་ནི་གི་ངོས་ནས་ད་ཁེ་ན་ཌ་ནང་ལ་འོས་བསྡུ་བྱས་མི་དེ་རིང་ག་ད་གསལ་བསྒྲགས་བྱས་རུ་བ་རོ། འོ་དེ་གསལ་བསྒྲགས་བྱས་པ་ནང་དེ་ད་ཁ་སང་ཚེས་28་དང་9་ནང་ད་9་ཚོ་ག་ད་ཁ་སང་དེར་འགོ་བཙུགས་བྱས་ག་ད་འོས་བསྡུ་བྱས་རུ་ད་འོས་བསྡུ་བྱས་པ་ནང་དེ་ཕལ་ཆེར་ཁ་སང་ད་ཚེས་28་དང་9་ཚོ་ནང་ལ་ཨ་ནི་འོས་བསྡུ་མཐའ་མ་གི་འབྲས་བུ་དེ་ག་ད་བས་ད་གསལ་བསྒྲགས་བྱས་རུ་ད་དེ་གི་གསལ་བསྒྲགས་བྱས་ནང་ལ་ད་མཐའ་མ་གི་རྒྱལ་ཁ་ཐོབ་མཁན་དེ་ད་ཁེ་ན་ཌ་གི་ཆབ་ད་ག་ཟེར་དེ་གུ་ཡངས་ཀྱི་ཆབ་སྲིད་ཚོགས་པ་ཡང་མ་ད་ག་ད་དེ་ད་གུ་ཡངས་ཀྱི་ཆབ་སྲིད་ཚོགས་པ་འགོ་ཁྲིད་མཁན་གྱི་མཱག་ཀར་ནི་ལ་ནི་རྒྱལ་ཁ་ཐོབ་ཤག་ལབ་རོ། ད་དེ་ཡང་སྤྱིར་བཏང་ད་ཁེ་ན་ཌ་ཡི་དེ་རེད་ད་ཅིག་གུ་ཡངས་ཀྱི་ཆབ་སྲིད་ཚོགས་པ་དེ་འདྲ་ཆ་མཚོན་པ་ན། ད་སྔོན་མ་དང་པོ་གུ་ཡངས་ཆབ་སྲིད་ཚོགས་པ་གི་ད་གང་ལྟར་ན་ནིང་ད་ལྟ་2024་དེ་སྐབས་སུ་གུ་ཡངས་ཆབ་སྲིད་ཚོགས་པ་ཁོ་རང་འགོ་ཁྲིད་མཁན་ཡང་དེ་སྐབས་སུ་ཁེ་ན་ཌ་གི་སྲིད་བློན་དེ་ད་ལྟ་གི་མཱག་ཀར་ནི་དེ་མ་རེད་བ། དེ་སྐབས་སུ་ཇ་སིན་ཀྲུ་ཀྲུ་རེད་བ། རོ་དེར་སོང་ཙང་ཇ་སིན་ཀྲུ་ཀྲུ་ཡིན་པའི་སྐབས་སུ་ཨ་ནི་དེ་སྐབས་སུ་ད་ལྟ་ཅིག་གུ་ཡངས་ཆབ་སྲིད་ཚོགས་པ་ཡི་ག་ད་བས་ད་ཅིག་ག་ད་གུ་ཡངས་ཆབ་སྲིད་ཚོགས་པ་ལ་ཁེ་ན་ཌ་མི་མང་གི་རྒྱབ་སྐྱོར་ཞིག་དང་ཡང་མ་ག་ད་བས་ལྟ་སྟངས་དེ་བས་དེ་ཞོ་ཚད་མོ་རེད་ཤག་ལ། ད་དེ་སྐབས་སུ་སུ་ལ་རྒྱབ་སྐྱོར་མང་ང་སུ་ལ་གང་ད་བས་ད་རྒྱབ་སྐྱོར་ཚད་མཐོ་རེད་ས་དེ་ད་ཁེ་ན་ཌ་གི་དེར་ད་ཅིག་རྙིང་ཞེན་ཚོགས་པ་ལ་རོ་བ་ད་ང་ཚོ་ད་ལྟ་ཀོན་ཛར་ཝེ་ཊིབ་པར་ཊི་རོ་བ་ད་དེ་གི་ཆབ་སྲིད་ཚོགས་པ་ད་ལ་བས་དེ་རྒྱབ་སྐྱོར་མང་དེ་ཚོ་ལ་གང་ད་བས་ལྟ་སྟངས་ཡག་ག་འདུག་ལ་རོ། ད་ཡིན་ན་ད་ཁ་ཟེར་དེ་ད་ཇ་སིན་ཀྲུ་ཀྲུ་ད་ལྟ་ཁ་སང་དུ་ད་ཅིག་ཁོ་རང་དེར་ད་ཅིག་ཆབ་སྲིད་ཚོགས་པ་ནས་མ་དགོངས་པ་ཞུས་ཚར་རྗེས་ལ་ནི་ཁོ་གི་ཚབ་ལ་མཱག་ཀར་ནི་སླེབས་རོ་བ། མཱག་ཀར་ནི་ད་ལྟ་ཆབ་སྲིད་ཁོ་རང་ཚོ་ཆབ་སྲིད་ཚོགས་པའི་འགོ་ཁྲིད་ཙམ་མ་ཡིན་པ་ཨ་ནི་ད་ལྟ་འདི་ག་རེ་ཟ་ད་ལྟ་ཁེ་ན་ཌ་གི་སྲིད་བློན་ཆགས་རོ་བ། རོ་འོ་དེ་འདྲ་སོང་ད་ག་ད་ད་ལས་ད་ལྟ་ཁེ་ན་ཌ་གི་དེ་རེད་ད་ཅིག་སྲིད་ག་ཟེར་དེ་གྲོས་ཚོགས་འོས་བསྡུ་ནང་ལ་ཨ་ནི་ད་སྤྱིར་བཏང་སྔོན་ལ་གུ་ཡངས་ཚོགས་པ་ལ་རྒྱབ་སྐྱོར་མེད་པ་ནི་ད་ད་ལས་ད་ལྟ་འོས་བསྡུ་ནང་ལ་ཨ་ནི་གུ་ཡངས་ཚོགས་པ་ལ་རྒྱབ་སྐྱོར་ཐོབ་དགོས་གནད་འགག་གཙོ་བོ་ཅིག་ད་འདི་ག་རེ་ཟེར་ན་ཨ་རི་གི་ནང་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་སླེབས་རོ་བ། ཌོ་ནལ་ཊམ་སླེབས་ཚར་རྗེས་ལ་ཌོ་ནལ་ཊམ་ངོས་ནས་ཁེ་ན་ཌ་དང་འབྲེལ་བའི་ཐོག་ནས་ཏིག་སྐད་ཆ་བཤད་ན་ཚོ་ག་ལ་ཟེར་ན་ད་དང་པོ་དེ་ལ་ཁེ་ན་ཌ་དེ་ཨ་རི་མངའ་འོག་ལ་བཅུག་གིན་ལབ་རོ་བ། བས་དེ་ཨ་རི་གི་མངའ་སྡེ་51་51་དེ་བཟོ་ཡིན་ཟེར་དེ་སྐད་ཆ་ཊམ་གྱིས་བཤད་རོ་བ། ཨ་ནི་དེ་ཙམ་མ་ཡིན་པ་ཁེ་ན་ཌ་ལ་ཚོང་གི་ཐོག་ནས་ཁྲལ་ཞེ་པོ་བརྒྱབ་རོ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཊམ་གྱིས་ནས་ཕར་ཁེ་ན་ཌ་ལ་ཞེ་པོ་སྡང་སེམས་དང་གང་ལྟར་ཕར་དཀའ་ངལ་ཞེ་པོ་ད་དེ་དཀའ་ངལ་སྤྲད་སྐབས་སུ་ཨ་ནི་ཕར་གང་ལྟར་ཁེ་ན་ཌ་ནས་ཚུར་གང་ལྟར་ཊམ་ལ་ད་ཅིག་ལན་ཤུགས་ཆེ་བོ་རྒྱག་གི་ཡོད་པ་ལན་གང་ལྟར་མཁྲེགས་པོ་རྒྱག་འདུག་རོ། ད་དེ་གི་ལན་མཁྲེགས་པོ་དེ་ད་དེ་ག་ས་དེ་ད་གུ་ཡངས་ཚོགས་པ་གི་ཆབ་སྲིད་ཚོགས་པ་ཡང་མ་གང་ལྟར་དེ་ཆབ་སྲིད་ཚོགས་པ་འགོ་ཁྲིད་མཁན་མཱག་ཀར་ནི་ངོས་ནས་ད་དེ་ལ་བ་དེ་ལན་ཞེ་པོ་མཁྲེགས་པོ་རྒྱག་ཟེར་རོ། དེ་འདྲ་ལ་ད་ལ་གཞིགས་བྱས་ད་ད་ལས་གང་ལྟར་གུ་ཡངས་ཚོགས་པ་ལ་ཐོབ་ལ་རོ། ད་དཔེར་ན་ད་གུ་ཡངས་ཚོགས་པ་ལ་ད་ཅིག་རྒྱལ་ཁ་ཐོབ་ཚར་རྗེས་ལ་ད་མཱག་ཀར་ནི་ངོས་ལ་ད་རྒྱལ་ཁ་ཐོབ་རྒྱུ་གི་ ཐོབ་པའི་ག་ད་གཏམ་བཤད་དང་པོ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་རྦད་དེ་ག་ད་ད་ཅིག་ངོ་རྒོལ་གྱི་སྐད་ཆ་བཤད་ཀྱི་འདུག་བ། ག་རེ་བཤད་ས་ད་གང་ལྟར་ད་ལྟ་དེ་ལྟར་ཆ་བཞག་ན་ཨ་ནི་ཨ་རིའི་ངོས་ནས་གང་ལྟར་ད་ཅིག་ཁེ་ན་ཌ་གི་དེར་ད་ཅིག་རང་བྱུང་གི་ཐོན་ཁུངས་ཨ་ནི་ཁེ་ན་ཌ་གི་ཆུ་གང་ལྟར་ཁེ་ན་ཌ་དེ་ཟ་ཡས་དེར་ཐབས་ཤེས་བྱེད་ཡས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཙམ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་རྦད་དེ་ཁེ་ན་ཌ་ལ་རྒྱལ་ཁབ་དེ་རྦད་དེ་ཁ་བྲལ་བཏང་ཡས་ཐབས་ཤེས་བྱེད་ཡས། ཨ་ནི་དེ་འདྲའི་ཁ་བྲལ་བཏང་ཡས་ཁྲིད་ནས་མཐའ་མ་དེ་ལ་གང་ལྟར་ཨ་རིའི་ངོས་ནས་ཁེ་ན་ཌ་ཟ་ཡས་ཐབས་ཤེས་བྱེད་ཡས། ད་ཡིན་ན་དེ་ཚོ་རྩ་བ་ཉིད་ནས་ལེགས་འགྲུབ་ཡོང་གི་མེད་པ། ཨ་ནི་དེ་ཚོ་རྩ་བ་ནས་འགྲུབ་ཀྱི་མ་རེད་ལབ་དེ་འདྲའི་གང་ལྟར་ཁོ་ཡིས་སྐད་ཆ་ཁ་སང་བཤད་སོང་བ་རོ། འོ་དེ་བཤད་པ་ནང་དེ་ད་གང་ལྟར་ད་ལས་ད་ལྟ་ཁེ་ན་ཌ་དེ་རེད་ད་ཅིག་གྲོས་ཚོགས་འོས་བསྡུ་ནང་ལ་ཨ་ནི་ད་དེ་གུ་ཡངས་ཚོགས་པ་ལ་རྒྱབ་སྐྱོར་ཐོབ་དགོས་ད་ཅིག་རྒྱུ་མཚན་དང་གནད་འགག་དེ་འདྲ་འདྲ་བོ་རེད་ལ་དེ་འདྲ་རེད་ལ་དེ་ཡང་པའི་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་གང་ལྟར་ག་ཟེར་ད་ད་ལས་ད་ལྟ་གྲོས་ཚོགས་འོས་བསྡུ་ནང་ལ་ད་ལྟ་གུ་ཡངས་ཚོགས་པ་ལ་རྒྱལ་ཁ་ཐོབ་ཡ་མ་གང་ལྟར་བས་འོས་ཤོག་མང་ཤོས་ཁོང་ཚོ་ལ་ཐོབ་ཡོད་བ་ད་གང་ལྟར་ཅིག་གཞུང་འཛིན་མེད་དེ་ད་མང་མོས་ཀྱི་ད་འོས་ཤོག་དེ་གས་ཐོབ་ཡིན་ས་མ་རེད། དེ་འདྲ་སོང་ད་གང་ལྟར་མང་མོས་ཀྱི་འོས་ཤོག་ཐོབ་པས་ལན་དེ་ད་ཆབ་སྲིད་ཚོགས་པ་གཞན་མ་མཉམ་དུ་གང་ལྟར་བས་ད་ཅིག་གོ་མཉམ་དུ་གང་ལྟར་ད་ཅིག་གཞུང་འདྲ་ཟིན་རོགས། དེ་འདྲ་སོང་ད་དེ་སུ་ཟིན་དེ་སུ་སུ་ཟིན་གྱི་དེ་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་དེ་རོ། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་མི་ད་གང་ལྟར་ད་ལྟ་ཟེར་ལ་ད་ཁེ་ན་ཌ་གི་ནང་ལ་ཡོད་རྒྱུ་ད་གང་ལྟར་ཁེ་ན་ཌ་གི་གཞུང་འཛིན་གསར་པ་ཡང་མ་གང་ལྟར་ད་ཅིག་ཁེ་ན་ཌ་གི་སྲིད་བློན་གསར་པ་ངོས་ནས་ཨ་ནི་ཊམ་ལ་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་མགོ་སྒུར་ཡ་མེད་པ་དེ་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་དཔེར་ན་ཁ་སང་ཁོ་རང་སྐད་ཆ་དེ་འདྲ་བཤད་ཚར་རྗེས་ལ་ཨ་ནི་དེ་རིང་ཁོ་རང་གསལ་བོ་ཞིག་ག་ལ་ས་གང་ལྟར་ཁོ་རང་དེ་འདྲ་གི་ད་ཅིག་འོས་བསྡུ་ནང་རྒྱལ་ཁ་ཐོབ་པས་ཨ་ནི་ཁེ་ན་ཌ་ད་སྲིད་བློན་ཁོ་རང་ད་མགོ་ནས་ཆ་རོ་ད་སོང་ད་མགོ་ནས་ཆ་དེ་ལ་ཨ་ནི་ཊམ་གི་རྦད་དེ་ཁ་པར་བཏང་རྗེས་རྦད་དེ་ད་ག་ལོ་ད་ཅིག་སྨོན་ཚིག་དེར་དྲན་སོང་། དེ་སྤྲད་ཙམ་མ་ཡིན་པ་ད་ཊམ་ངོས་ནས་ཨ་ནི་ཁོ་ཞི་བ་མགྱོགས་པོ་ཐུག་ཡ་དེ་འདྲ་གང་ལྟར་རེ་བ་དེར་བྱེད་ཀྱི་ལ་དེ་འདྲ་གང་ལྟར་བས་ཁོ་རང་ད་སྐད་ཆ་རོ་བཤད་རོ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཁོ་ངོས་ནས་ཨ་ནི་ཊམ་ལ་གང་ལྟར་ལས་སླ་བོ་གང་ལྟར་མགོ་སྒུར་ཡ་མེད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཨ་རེད། འོ་ལགས་སོ། ད་ང་ཚོ་ག་ཟེར་འདི་ད་ཁེ་ན་ཌ་དང་འབྲེལ་བའི་ཁེ་ན་ཌ་གི་དེར་ད་ཅིག་གྲོས་ཚོགས་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་གོ་ད་དེ་ད་ཨ་རི་དང་རྒྱ་ནག་གཉིས་བར་གྱི་ད་ཚོང་གི་དམག་འཁྲུག་སྐོར་ལ་གང་ལྟར་ཅིག་བྱས་ད་ང་ག་ཟེར་དེ་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་ད་ཚོང་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལ་ད་དེ་ད་ཁ་སང་ཚེས་29གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཨ་རི་གི་ཚོང་གཉེར་ཁང་ཁ་ལོ་ད་ཅིག་སྐད་གྲགས་ཆེ་བ་དེར་ད་ཚོང་གཉེར་ཁང་ཆེ་བོ་དེ་ད་ཨེ་མ་ཛོན་ལབ་མཁན་ཆེ་བ་ད་ཕར་ཚུར་གང་ལྟར་ད་ཅིག་ཅ་ལག་སྐྱེལ་འདྲེན་བྱེད་དེར་གང་ལྟར་ཅིག་ཚོང་གཉེར་ཁང་རོ་ད་དེ་གི་ཚོང་གཉེར་ཁང་དེ་ལ་ཨ་ནི་སྐྱོན་བརྗོད་ཞེ་པོ་ཞིག་སྐྱོན་བརྗོད་ག་རེ་ཟེར་ན་ཨ་ནི་དེ་གི་ཚོང་གཉེར་ཁང་དེ་ངོས་ནས་ད་གང་ལྟར་རྒྱ་མི་མཉམ་དུ་ལས་ཀ་བྱེད་ཡོད་ཟེར་ཡང་གང་ལྟར་ཕར་རྒྱ་མི་ལ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཁེ་བཟང་རག་གི་ལས་ཀ་དེ་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་སྐྱོན་བརྗོད་བྱེད་ཀྱི་ཡོད་དོ། ད་དེ་ག་འདྲ་རེད་ཟེར་ན། ད་ག་འདི་ད་ལྟ་ཚོང་གཉེར་ཁང་དེ་ངོས་ནས་ཨ་ནི་ཅ་ལག་དབོར་འདྲེན་བྱེད་སྐབས་སུ་ཨ་ནི་ཅ་ལག་དེ་སྒང་ལ་ད་ཅིག་ཅ་ལག་གི་རང་གོང་ཚད་འགྲོ་ད་དེ་གོང་ཚད་དེ་གི་མཉམ་དུ་ད་ད་ལྟ་ད་ལས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཚོང་གི་ཁྲལ་ལ་ཞེ་པོ་རྒྱག་འགོ་ཚུགས་རོ། ད་སོང་ད་ཁྲལ་བརྒྱབ་ཚར་རེད་རྗེས་དེ་ཨ་ནི་དེ་གི་ཅ་ལག་དེ་ལ་གོང་ཚད་ག་ཚད་རེད་ཟེར་ཡང་མིན་ད་ཁྲལ་རྒྱག་ལ་བརྟེན་བྱས་ཨ་ནི་དེ་གི་ཅ་ལག་དེ་གི་གོང་ཚད་ག་ཚད་འཕར་ཟེར་བ་ད་དེ་ཚོ་གང་ལྟར་འཕར་རེད་དུ་ཚང་མ་གང་ལྟར་ད་དེ་གོང་ཚད་མཉམ་དུ་བྲིས་ཡིན་པའི་དེ་རེད་གང་ལྟར་བས་འཆར་གཞི་ཡིན་པའི་ད་དེ་འདྲའི་འཆར་གཞི་ཡོད་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་དེ་རོ། དེ་འདྲ་སོང་ཙང་དེ་ལ་གཞིགས་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཨ་ནི་ཌོ་ནལ་ཊམ་གཞུང་གི་དེ་རེད་ད་མགྲིན་ཚབ་ངོས་ནས་ཕར་སྐྱོན་བརྗོད་ཞེ་པོ་བྱས་འདུག་ད་དེ་གང་ལྟར་རྩ་བ་ནས་འགྲིག་གི་མེད། གང་ལྟར་ད་དེ་འདྲའི་ཁྲལ་དང་འབྲེལ་བའི་དོན་དེ་འདྲའི་གང་ལྟར་བས་ད་ཅིག་ཡི་གེ་བྲིས་སོང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བོ་བཟོས་ཏེ་གང་ལྟར་འགྲིག་གི་མེད་རོ། དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱེད་ད་ཡིན་ན་དེ་འདྲའི་གི་སྐྱོན་བརྗོད་བྱས་ན་ད་ཅིག་ཨེ་མ་ཛོན་ངོས་ནས་ཡང་དེ་གང་ལྟར་ཁས་ལེན་རྩ་བ་ནས་བྱས་མེད། དེ་ལས་ལྡོག་སྟེ་གང་ལྟར་དེ་འདྲའི་གི་འཆར་གཞི་མེད་ཡོད་ཡང་དེ་འདྲའི་གང་ལྟར་བས་ད་ལན་བཟོ་རོགས་ཅིག་བརྒྱབ་ཤག་འོ་ལགས་སོ། ད་དེ་རིང་ཕ་ཞིག་དང་ཁ་ཟེར་དེ་ད་བརྙན་ཐུང་ནང་ལ་དེ་རེད་ད་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་རིང་ཕ་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཁ་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། དེ་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།